རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་བགྲོ་གླེང་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་བཅས། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་གི་ནང་དུ་རྒྱལ་སྤྱིའི་ཞིང་པོ་རིག་གནས་བགྲོ་གླེང་ཞེས་པ་ཞིག་ཚོགས་ཡོད་པ་དེའི་སྐོར་དང་། ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་གནས་ཀྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གལ་གནད་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་ཉེ་བའི་ཆར་བྱེས་ཀྱི་གདན་ས་སྨན་རི་དགོན་དུ་རྒྱལ་སྤྱིའི་ཞིང་པོ་རིག་གནས་བགྲོ་གླེང་ལྷན་ཚོགས་ཞེས་པ་ཞིག་ཚོགས་ཡོད་པ་དེ་དང་འབྲེལ་བའི་ཐོག་ནས། ད་ལྟའི་བོད་རིག་པའི་ཁྱབ་ཁོངས་སུ་ཞིང་པོ་རིག་གནས་ཀྱི་ཞིབ་འཇུག་དང་ཡིག་ཆ་སོགས་ཀྱི་གནས་སྟངས། ཞིང་པོ་རིག་གནས་བགྲོ་གླེང་དེའི་གནད་འགག་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་ཞིང་པོ་རིག་གནས་བགྲོ་གླེང་ལྷན་ཚོགས་ཀྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ཁྲི་གཡུང་དྲུང་ལགས་བཞུགས་སྒར་རྡ་རམ་ས་ལའི་ང་ཚོའི་བརྙན་ལེན་ཁང་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་ད་ལྟ་ད་བྱེས་ཀྱི་གདན་ས་སྨན་རི་དགོན་པ་ནས་ཉེ་བའི་ཆར་ད་ལྟ་ཞིང་པོ་རིག་གནས་བགྲོ་གླེང་ཞིག་ཚོགས་ཡོད་པ་འདི་ཚོགས་ཐོག་ལ་སུ་སུ་ཕེབས་ཡོད་པ་དང་། དེ་ནས་ཚོགས་ཐོག་འདིའི་ནང་གི་བརྗོད་གཞི་གཙོ་བོ་དེ་ཚོའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ཨ་ནི་ད་ལྟ་འདི་ད་ང་ཚོ་རྒྱལ་སྤྱིའི་ཞིང་པོའི་རིག་གནས་བགྲོ་གླེང་ཟེར་རེད་དེ་ཚོགས་རེད། ད་དེ་ལ་སྤྱིར་བཏང་གི་ཚོགས་ཞུགས་པ་ད་རྒྱལ་ཁབ་མང་པོ་ཞིག་ནས་ཕེབས་རེད། སྤྱིར་བཏང་གི་ཚོགས་ཞུགས་པ་གྲངས་ཀ་བརྩིས་ན་300་ལྷག་ཅིག་ཡོད་རེད། དེའི་ནང་ནས་གཏམ་བཤད་པ་ད་མཁས་དབང་གཏམ་བཤད་གནང་མཁན་མི་13་དེ་འདྲ་ཅིག་ཡོད་རེད། དེ་ཡང་ད་ཕྱི་རྒྱལ་ཨ་མི་རི་ཀ་རེད། ཨ་ནི་ཡོ་རོབ་ལུང་པ་དང་ཨ་ནི་དབྱིན་ཇི་ལུང་པ་དེ་ནས་ཕེབས་པ་རེད། ད་ཡོ་རོབ་ནས་ཡིན་ན་ཡང་འཇར་མ་ནི་དང་པོ་ལན་དང་ཅེག་རྒྱལ་ཁབ་དེ་ནས་ཕེབས་པ་རེད། ད་བརྗོད་གཞི་ཡང་མ་འདྲ་བ་ང་ཚོ་སྤྱིར་བཏང་གི་སྡེ་ཚན་བརྗོད་གཞི་སྡེ་ཚན་དྲུག་ཙམ་ཅིག་ལ་བགོས་ནས་ད་དེ་ནས་བཤད། བརྗོད་གཞི་ད་སྡེ་ཚན་རེ་རེ་ནང་ལ་གཏམ་བཤད་བྱེད་མཁན་མི་གཉིས་རེ་གསུམ་རེ་དེར་ཡོད། བརྗོད་གཞི་དང་པོ་དེ་ང་ཚོ་གི་ད་བོན་གྱི་ཆོ་ག་སྐོར་ལ། ཆོ་ག་དང་ཆོ་ག་ནང་ན་ད་ལེའུ་ཟེར་ཡ་དང་ཨ་ནི་འདུལ་ཆོག་ཟེར་ཡ་དང་ཨ་ནི་དེ་འདྲའི་སྐོར་ལ་རེད། དུར་རྫས་སྐོར་ལ་དེ་འདྲ་རེད། གཉིས་པ་དེ་ང་ཚོ་གི་ད་ལྟ་སྨན་གྱི་སྐོར་ལ། གསོ་བ་རིག་གི་སྐོར་ལ། གསོ་བ་རིག་པའི་སྐོར་ལ་ཡིན་ན་སྨན་རིགས་སྨན་སྒྲུབ་ཀྱི་སྐོར་དང་ཨ་ནི་ཅིག་སྔོན་མ་རིན་ཆེན་རི་བོའི་སྐོར་ལ་ཞིབ་འཇུག་བྱེད་མཁན་དེ་འདྲའི་གི་མཁས་པ་ཁ་ཤས་ཀྱི་གཏམ་བཤད་དེ་རེད། ད་སྡེ་ཚན་གཉིས་པ་དེ་དེ་རེད། ཨ་ནི་སྡེ་ཚན་གསུམ་པ་དེ་ང་ཚོ་དཔེ་རྙིང་སྐོར་ལ། དཔེ་རྙིང་སྐོར་ལ་ནི་ད་བོན་གྱི་སྔོན་མ་གི་དཔེ་རྙིང་སྐོར། འོ་དེ་འདྲའི་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཁ་ཤས་ཅིག་ཡོད་རེད། དེ་རེད། ཨ་ནི་ང་ཚོ་བཞི་བ་དེ་ད་ལྟ་ཏུན་ཧོང་སྐོར་ལ། ཏུན་ཧོང་གི་ནང་ནས་ཨ་ནི་བོན་གྱི་ཡིག་ཆ་དང་ཨ་ནི་བོན་གྱི་ཆོ་ག་དང་ད་དེ་འདྲའི་སྐོར་ལ། བོན་གྱི་སྨན་དང་དེ་འདྲའི་སྐོར་ལ། ཨ་ནི་མགུར་གྱི་སྐོར། ཏུན་ཧོང་སྐོར་ལ་རེད། ཨ་ནི་གཅིག་དེ་ང་ཚོ་གི་དེ་རེད། ཨ་ནི་ཞང་བོད་དང་ཞང་བོད་ཀྱི་ས་ཚིགས་ཟེར་ར་དེ་གི་སྡེ་ཚན་ཅིག་ཡོད་རེད། དེའི་ནང་ལ་ད་ཅིག་སྔོན་མ་ཞང་ཞུང་གི་ས་ཚིགས་ག་འདྲ་ག་འདྲ་ཡིན་པ། དེ་ནས་ཡང་བོད་ཀྱི་ནང་ནས་ཨ་ནི་བོན་གྱི་བསྟན་པ་དར་ས་དང་བོན་གྱི་ཨ་ནི་ཅིག་དགོན་པ་ཡོད་ས། ཨ་ནི་དེ་ས་ཆ་ག་བ་ག་བ་ལ་བོན་པོ་ཡོད་པ་དེའི་སྐོར་ལ་ཨ་ནི་ཡང་ཕྱི་རྒྱལ་མཁས་པ་ཚོ་གིས་ཞིབ་འཇུག་ཅིག་བྱས་དེ་གི་དེ་འདྲའི་གི་སྡེ་ཚན་ཅིག་རེད། ཨ་ནི་ང་ཚོ་མཐའ་མ་དེ་གཡུང་དྲུང་བོན་གྱི་ཁྱབ་ཁོངས་ཟེར་ཡ་ཅིག་གི་སྡེ་ཚན་ཅིག་ཡོད། དེའི་ནང་ལ་ད་བོན་དང་འབྲེལ་བ་ཡོད་རྒྱུ། དཔེར་ན་བེ་རི་རྒྱལ་པོ་གི་སྐོར་ལྟ་བུ། ཨ་ནི་ཅིག་གློ་བ་རྒྱལ་པོ་གི་སྐབས་ལ་སྔོན་མ་ཡང་བོན་གྱི་ལམ་སྲོལ་ལ་གཞིགས་པ། ཨ་ནི་དེ་འདྲའི་གི་སྐོར། ད་ང་ཚོ་དེ་འདྲའི་བྱས་ནས་སྡེ་ཚན་དེ་ཁྱབ་ཁོངས་འདྲ་བོ་དེ་སྡེ་ཚན་དྲུག་བརྗོད་གཞི་འདྲ་བོ་དེ་འདྲའི་སྒང་ལ་ཡོད་རེད། དེ་འདྲའི་ཅིག་རེད་ལགས། ལགས་སོ། དེ་ནས་ཡ་ད་ལྟ་ཁྱེད་རྣམ་པ་གི་ལྷན་ཚོགས་དེ་འགོ་རྩོམ་དུས་སྐབས་ལ་སྨན་རི་ཁྲི་འཛིན་རིན་པོ་ཆེ་ལྷན་ཚོགས་དེའི་དབུ་འབྱེད་མཛད་སྒོ་གི་ཐོག་ལ་ཕེབས་བཞག་འདུག་དེའི་སྐབས་དེ་ལ་ཞིབ་འཇུག་པ་དང་ཨ་ནི་མཁས་པ་དེ་ཚོ་ལ་བཀའ་སློབ་ལམ་སྟོན་གཙོ་བོ་ག་རེ་གནང་སོང་། ལགས་སོ། དེ་ནས་སྨན་རིའི་ཁྲི་འཛིན་གྱིས་ད་ལྟ་སྤྱིར་བཏང་གི་རྒྱལ་སྤྱི་གི་སྒང་ལ་བོན་པོ་གི་ཞིབ་འཇུག་པ་དང་མཁས་པ་དེ་འདྲའི་ད་མང་པོ་ཅིག་སྔོན་མ་ནས་ཡོད་རེད། ཨ་ནི་སྤྱིར་བཏང་གི་བོན་པོའི་སྐོར་ལ་ཞིབ་འཇུག་བྱེད་མཁན་རྒྱལ་སྤྱི་གི་མཁས་པ་རྒན་པ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལྟ་ད་གཞོན་སྐྱེས་ཡང་མང་པོ་ཅིག་ཐོན་གི་ཡོད་རེད། ད་དེ་ཚོ་ཕན་ཚུན་ལ་ཅིག་འབྲེལ་ལམ་བཞག་པ་དང་། ཨ་ནི་འབྲེལ་ལམ་ཟབ་ཏུ་བཏང་བ་དེ་འདྲའི་གི་ཆེད་དང་། ཨ་ནི་གཉིས་པ་དེ་སྨན་རིའི་ཁྲི་འཛིན་གོང་མ་33་པ་ཁོང་ཡིན་ན། ཨ་ནི་སྤྱིར་བཏང་གི་ཞིབ་འཇུག་གི་སྐོར་ལ་དཔེ་ཧ་ཅང་གི་ཐུགས་སྣང་ཡོད་མཁན་དེ་འདྲ་རེད། ཁོང་ཡང་སྔོན་མ་ནོར་ཝེ་གི་གཙུག་ལག་སློབ་གྲྭ་ཆེན་མོ་ལ་བཞུགས་ནས་ཞིབ་འཇུག་གནང་དེ་འདྲ་གནང་མྱོང་རེད། ཨ་ནི་རྒྱལ་སྤྱིའི་བོད་རིག་པ་ཐོག་མར་འཛིན་མཁན་གྱི་ཨ་ནི་མཁས་པ་མང་པོ་ཅིག་ལ་ཡང་ཁོང་གི་འབྲེལ་ལམ་མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་གི་ཆེད་དུ་ཡང་ཁོང་རྣམ་པ་ཡང་ཅིག་འབྲེལ་ལམ་དང་ཁོང་རྣམ་པ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གདན་འདྲེན་ཞུ་ཡ་དང་དེ་འདྲའི། ཨ་ནི་གསུམ་པ་དེ་ཁོང་གིས་ད་སྤྱིར་བཏང་གི་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ག་རེ་ཡིན་ན་ད་ཅིག་ཁོང་འདྲ་བོ་དེ་ཞང་ཞུང་དང་བོན་དེ་འདྲའི་ལ་ཨ་ནི་ཅིག་གཏུག་གི་ཡོད་པ་དེ་འདྲའི་སྐོར་ལ་ཨ་ནི་ཚན་རིག་དང་མཐུན་པའི་སྒང་ནས་ཨ་ནི་ཅིག་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྒང་ལ་ད་གཞོན་སྐྱེས་ཨ་ནི་བོན་པོ་དང་ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་དེ་ཚོ་ལ་ཅིག་གསོ་སྐྱོང་དང་ཨ་ནི་དེ་ཚོ་ལ་ཅིག་འབྲེལ་ལམ་བཞག་དེ་འདྲའི་གི་ཆེད་དུ་གལ་ཆེན་པོ་རེད་ཅེས་ད་བཀའ་སློབ་ཀྱི་གནད་བསྡུས་འདྲ་བོ་དེ་འདྲ་ཅིག་གསུངས་སོང་ལ། ལགས་སོ། དེ་ནས་སྤྱིར་བཏང་ད་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ཆེད་མཁས་པ་དང་ཞིབ་འཇུག་པ། བོད་རིག་པ་བ་དེ་འདྲའི་མིན་དུས་སྐབས་དེ་ལ་ ང་ཚོའི་ཞིང་པོ་རིག་གནས་ལབ་ནས་ཁ་ཐུག་གོ་ཡོང་དུས་སྐབས་ལ་མི་མང་གིས་གོ་བ་ག་འདྲ་ཞིག་ལེན་དགོས་གོ་རེད། ལགས་སོ། ད་ཞིང་བོད་རིག་གནས་ཟེར་ན་སྤྱིར་བཏང་གི་ཞིང་བོད་ཟེར་ད་ཚོ་ད་ཞང་ཞུང་དང་བོད་ཟེར་ནས་ད་ཐ་སྙད་དེ་མཉམ་དུ་བསྡུས་ཡོད་རེད། ཞིང་བོད་རིག་གནས་ཟེར། ད་ང་ཚོ་གི་གོ་བ་ལེན་སྟངས་ནམ་རྒྱུན་གོ་འགྲེལ་བཤད་རྒྱག་སྟངས་དེ་མིས་ད་འདྲ་མི་འདྲ་གི་གོ་བ་མང་པོ་ཞིག་ལེན་གི་འདུག་ཁ་ཤས་ཀྱིས། ཡིན་ནའང་གོ་དངོས་གནས་འདྲ་བོ་དེ་ཞང་ཞུང་ཟེར་ད་ཚོ་ཞང་ཞུང་ལ་སྒོ་ཕུགས་བར་གསུམ་ཡོད་རེད། ད་སྔོན་མ་སྔོན་མ་བོད་ལ་སྔོན་མ་ནས་ཞང་ཞུང་ཟེར་ཟེར་དགོས་རེད། ཞང་ཞུང་སྒོ་ཕུགས་བར་གསུམ་ཟེར། ཞང་ཞུང་སྒོ་ཕུགས་བར་གསུམ་ནང་ལ་ད་ད་ལྟ་གི་བོད་མ་འདུས་པ་ཅིག་མ་རེད། བོད་མདོ་དབུས་ཁམས་གསུམ་ཚང་མ་ཞང་ཞུང་སྒོ་ཕུགས་བར་གསུམ་ནང་འདུས་དགོས་རེད། ཞང་ཞུང་ཟེར་དེ་རེད། ཞང་ཞུང་གི་ད་ཆོས་ཟེར་ན་ཆོས་ཉམས་ལེན་བྱེད་ཡ་དེ་བོན་གི་ཁོ་རང་ཚོ་བོན་རེད། ཞང་ཞུང་ཟེར་དེ་རེད། ཨ་ནི་དེའི་གཞུག་ནས་ད་བོད་སྟོད་སྨད་བར་གསུམ་ཟེར་ན་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར། ཨ་ནི་ས་ཆ་གི་རིམ་པ་བཞིན་དུ་མིང་དེ་ནས་འགྱུར་ཡོང་དགོས་རེད། དེའི་གཞུག་ནས་ད་སོག་པོ་སྐབས་ཟེར་ན་བོད་ཆོལ་ཁ་གསུམ་ཟེར་ཡ། དེ་འདྲའི་རིམ་པ་བཞིན་དུ་འགྱུར། ད་ལྟ་གི་ནི་རྒྱ་གི་དབང་བསྡུས་པའི་སྐབས་ལ་ཨ་ནི་ག་རེ་ཟེར་ན་ལྗོངས་དང་ཞང་ལྔ་ཟེར་ཡ་དེ་ལྗོངས་ཆེན་ཞང་ལྔ་ཟེར་ཡ་དེ་འདྲའི་ཅིག་དེ་ནི་ད་རིམ་པ་བཞིན་དུ་མིང་གི་འགྱུར་རིམ་ཅིག་རེད་མ་གཏོགས། སྤྱིར་བཏང་གི་ཞང་ཞུང་ཟེར་ན་ད་སྔོན་མ་གི་བོད་རེད། ཨ་ནི་བོད་ཟེར་ན་ད་ལྟ་གི་བོད་རེད། ད་དེ་ཁྱད་པར་ཅིག་མ་གཏོགས་སྤྱིར་བཏང་གི་དེ་ཅིག་ཁ་ཤས་ཅིག་གིས་ཅིག་ཞང་ཞུང་ཡིན་ན་ཅིག་ལོགས་ཀ་ཅིག་ཡིན་པ་ཅིག་ཨ་ནི་ཅིག་བོད་ལས་ཅིག་མ་འདྲ་བ་ཅིག་ཡིན་པ་དེ་འདྲའི་གི་གོ་བ་ལེན་མཁན་ཡིན་འདུག་སྤྱིར་བཏང་གི་ད་བོད་སྔ་མ་གི་མིང་ལ་ཞང་ཞུང་རེད། ཞང་ཞུང་ལབ་དུས་སྒང་ལ་བོད་ལས་ལོགས་ཀ་ཅིག་ཡོད་མ་རེད། འོ་དེ་འདྲའི་ཅིག་གོ་བ་ལེན་དགོས་རེད། ད་སྔོན་མ་ནས་ཞང་ཞུང་སྒོ་ཕུགས་བར་གསུམ་ཟེར་ན་བོད་ཁྱབ་ཁོངས་རེད། བོད་ཚང་མ་དེ་ན་འདུས་གི་ཡོད། ད་གོ་དོན་འདྲ་བོ་ཕལ་ཆེར་བསྡུས་བསྡུས་བྱས་ན་དེ་འདྲ་ཅིག་རེད་ལགས། ལགས་སོ། དེ་ནས་ད་ལྟ་དགེ་བཤེས་ལགས་ཀྱིས་ད་སྒང་ནས་ད་ག་རང་གསུངས་སོང་། དེ་ཡིན་དུས་སྐབས་ལ་ང་ཚོའི་དྲ་རྒྱའི་སྒང་ལ་མི་མང་གི་བསམ་ཚུལ་དང་དེ་འདྲའི་ད་བརྗོད་གཞི་འདིའི་སྒང་ལ་བསམ་ཚུལ་དང་དྲི་བ་གང་ཡོད་པ་དེ་ནམ་རྒྱུན་ང་ཚོས་དེའི་དྲ་རྒྱའི་སྒང་ནས་བསྡུ་རུབ་བྱེད་ཀྱི་ཡོད། ཨ་ནི་དེའི་རྗེས་ཨ་ནི་ང་ཚོའི་སྐུ་མགྲོན་ལ་ད་ག་རང་དེ་བཀའ་འདྲི་ཞུ་གི་ཡོད། དེ་ཡིན་དུས་ད་ལྟ་ངོ་དེབ་ཀྱི་ཐོག་ལ་བསྟན་འཛིན་ཟེར་བ་ཅིག་གིས་བརྗོད་གཞི་འདིའི་ཐོག་ལ་དྲི་བ་ཅིག་སླེབས་བཞག་འདུག་བོན་གྱི་ཆོས་དང་རིག་གཞུང་ཚང་མ་ཞང་ཞུང་ནས་ཡོང་བའི་ཁུངས་ལུང་ཚད་ལྡན་ཅིག་རག་གི་འདུག་གམ་ལབ་ནས་དྲི་བ་འདི་འདུག་ཨ་ནི་དགེ་བཤེས་ལགས་འདི་ལ་བཀའ་ལན་ཅིག་གནང་རོགས། ལགས་སོ། བོན་དང་ག་རེ་ཟེར་ན་བོན་གྱི་ཆོས་དང་རིག་གཞུང་ཚང་མ་ཞང་ཞུང་ལ་ཟེར་གོ་རེད་བ་ད་ལ། རེད། དེ་འདྲ་ཡིན་ན་ད་བོན་རེད་རེད། ད་བོན་གྱི་ཟེར་ཐ་ཚོ་སྤྱིར་བཏང་གི་ད་ཁོ་གི་ཞང་ཞུང་ཟེར་ཐ་ཚོ་ཡང་གོ་བ་ག་འདྲ་ཅིག་ལེན་གི་ཡོད་མེད་ར། སྤྱིར་བཏང་གི་ཞང་ཞུང་ཟེར་ཡ་དེ་ངས་ཟེར་ཡ་དེ་ས་བོད་ཀྱི་སྔོན་མ་གི་ད་མིང་འདྲ་བོ་རེད། བོད་ཀྱི་སྔོན་མ་གི་ཐ་སྙད་བོད་ཀྱི་མིང་ལ་ཞང་ཞུང་ཟེར་གོ་རེད། བོད་ནི་སྔོན་མ་ཞང་ཞུང་ལ་གང་ཡོད་དེ་སྔོན་མ་བོན་གི་རེད། བོན་ལ་གང་ཡོད་དེ་ཞང་ཞུང་རེད། ད་ཅིག་ངོ་བོ་དབྱེར་མེད་འདྲ་བོ་ཅིག་རེད། སྤྱིར་བཏང་གི་ད་སྔོན་མ་དགེ་འདུན་ཆོས་འཕེལ་གིས་ཟེར་ན་སྔོན་མ་བོད་ཀྱི་མིང་དེ་སྔོན་ལ་དེང་སང་གི་བོད་ཟེར་ཡ་དེ་སྔོན་མ་བོན་ཟེར་ཡ་རེད་ཟེར། དེ་འདྲའི་གི་བཤད་སྟངས་རེད། གཅིག་པ་འདྲ་བོ་ཅིག་རེད། ངས་བལྟས་ན་ད་སྔོན་མ་དེང་སང་གི་ག་རེ་ཟེར་དགོས་ན་ད་བོན་གི་ཆོས་དང་རིག་གཞུང་ཟེར་ན་ཞང་ཞུང་གི་ཆོས་དང་རིག་གཞུང་དང་གཅིག་པ་འདྲ་བོ་ཅིག་རེད། ཨ་ནི་ལོགས་ཀ་ཅིག་ཡོད་མ་རེད། ཨ་ནི་བོན་ཟེར་ན་སྤྱིར་བཏང་གི་ད་སྔོན་མ་ཡིན་ནའི་བོད་ཀྱི་ས་ཆ་གི་མིང་ལ་གོ་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་དེང་སང་བོན་ཟེར་ད་ཚོ་ཆོས་རང་ལ་གོ་གི་ཡོད་རེད། ད་བོན་ཟེར་ད་ཚོ་ཆོས་ལུགས་ཅིག་ལ་གོ་ཡ་གི་དེ་འདྲའི་བསམ་བློ་བཏང་གི་འདུག་ཨ་ནི་སྤྱིར་བཏང་གི་བོན་ཟེར་ད་ཚོ་སྤྱིར་བཏང་གི་ད་ལོ་རྒྱུས་སྒང་ལ་བཤད་ཡོང་ད་བོན་ཟེར་ག་དེ་ཆོས་ལུགས་གཅིག་པོ་ལ་གོ་གི་མི་འདུག་ས་ཆ་གི་མིང་། ཨ་ནི་སྔོན་མ་ཡིན་ན་བོད་ཀྱི་ས་ཆ་ལ་བོན་ཟེར་རེད། དེ་འདྲའི་བཤད་སྟངས་ཤིག་རེད། དེ་ཕལ་ཆེར་ཏག་ཏག་བསྡད་གི་ཡོད་རེད་བསམ་གི་འདུག་ཞང་ཞུང་ཟེར་ན་དེ་འདྲའི་རེད། དེ་འདྲའི་བཤད་ཡོང་དུས་སྒང་ལ་ད་སྔོན་མ་བོན་ཟེར་ད་ཚོ་བོན་གྱི་ཆོས་ཟེར་ན་རིག་གཞུང་ཟེར་ན་དེ་སྔོན་མ་བོད་ལ་རང་ལ་ག་རེ་ཡོད་པ་དེ་ད་ག་རང་རེད། དེ་ད་ཁུངས་གཏུགས་ད་ཟེར་གོ་རེད། དེ་སྔོན་མ་གི་བོད་ཀྱི་དེ་རེད། བོད་ཡིན་ན་སྔོན་མ་ཞང་ཞུང་གི་ད་ཞང་ཞུང་ཟེར་ཐ་སྙད་དེ་བཏགས་གི་ཡོད་ར་ལ། འོ་དེ་འདྲ་རེད། ད་དེ་གཉིས་ཕལ་ཆེར་ཅིག་ངོ་བོ་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་མ་གཏོགས་ཅིག་ལོགས་ཀ་ལོགས་ཀ་ཡིན་ནས་ཅིག་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་སྒང་ལ་ད་བོན་གྱི་ཆོས་དང་རིག་གཞུང་ཚང་མ་ཞང་ཞུང་གི་རེད། ད་ཞང་ཞུང་གི་ཟེར་གོ་ར། ད་གནའ་བོའི་བོད་ཀྱི་རང་གི་ས་སྐྱེས་རྡོ་སྐྱེས་ཀྱི་དེ་ཆགས་བསྡད་ཡོད་རེད་ར། དེ་འདྲ་ཅིག་ཡིན་གྱི་རེད། ལགས་སོ། དེ་ནས་ད་སྨན་རི་དགོན་པ་ནས་ད་ལྟ་རྒྱལ་སྤྱིའི་ཞིང་པོ་རིག་གནས་ཀྱི་བགྲོ་གླེང་ལྷན་ཚོགས་འདི་སྐོང་ཚོགས་གནང་དགོས་པ་འདིའི་གནད་འགག་གང་ཟིག་ཡོད་ན། ད་ག་རང་རེད། ད་ངས་ད་ལྟ་སྨན་རིའི་ཁྲི་འཛིན་གྱི་བཀའ་སློབ་གནང་བ་དེ་གནད་བསྡུས་ཅིག་ཞུ་ཡ་ད་ག་རང་གཅིག་པ་རེད། ད་གནད་འགག་ཟེར་དགོས་རེད། སྤྱིར་བཏང་གི་སྨན་རིའི་ཁྲི་འཛིན་སྐུ་ཐོག་རེ་ལ་སྨན་རིའི་སྒྲུབ་ཆེན་རེ་རེ་འཚོགས་ཀྱི་ཡོད་རེད། དེ་སྨན་རིའི་སྒྲུབ་ཆེན་སྨན་རིའི་ཁྲི་འཛིན་རེ་རེ་སྐུ་ཐོག་རེ་རེ་འཚོགས་དགོས་རེད། དེ་ཡིན་གཅིག་མིན་གཅིག་ངེས་པར་དུ་འཚོགས་དགོས་ཡ་དང་། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྨན་རིའི་སྒྲུབ་ཆེན་ཟེར་ཡ་དེ། ད་སྨན་རིའི་ད་ལྟ་34པ་རེད། སྐུ་ཐོག་འདི་34གི་རིང་ལ་སྨན་རིའི་སྒྲུབ་ཆེན་དེ་34པ་དེ་ཚོགས་ཡོད་རེད། དེའི་སྐབས་དང་དེ་ནི་ཁོང་གིས་ཨ་ནི་རྒྱལ་སྤྱིའི་གི་ཞང་ཞུང་གི་ད་ཚོགས་འདུ་ཅིག་ཚོགས་ན་ཟེར་ནས། ཨ་ནི་དེའི་གི་འགན་དང་དེའི་གི་ལས་ཀ་དེ་ཚང་མ་སྨན་རིའི་དཔེ་མཛོད་ཁང་གི་འགན་ལེན། ད་ལྟ་དཔེ་མཛོད་ཀྱི་ལས་ཀ་དེ་འགན་འཛིན་འདྲ་བོ་དེ་ངས་བྱེད་དགོས་དེ། དེའི་འགན་དེ་ང་བཞག་དེ་འདྲ་བྱས་རེད། དེ་འདྲ་ཡིན་དུས་ལ་ཁོང་གིས་ད་ག་རེ་ཟེར་ན་རྒྱལ་སྤྱིའི་སྒང་ལ་ཞང་ཞུང་དང་ན་བོན་ལ་ཞིབ་འཇུག་བྱེད་མཁན་ད་མཁས་པ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་འབྲེལ་ལམ་ཅིག་བཞག་ག་སྨན་རིའི་ཁྲི་འཛིན་སྐུ་ཐོག་གོང་མ་ཡིན་ན་ཁོང་ཞིབ་འཇུག་ལ་དོ་སྣང་ཐུགས་སྣང་ཆེན་པོ་ཡོད་རེད། ཨ་ནི་མཁས་པ་མང་པོ་ཅིག་འབྲེལ་ལམ་ཡོད་རེད། དེ་ཚོ་ང་ཚོ་འབྲེལ་ལམ་དེ་རྒྱུན་འཁྱོངས་བྱས་པ། དེ་ནས་གཅིག་དེ་རེད། གཉིས་སུ་ང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་ས་སྐྱེས་རྡོ་སྐྱེས་དེ་ཚོ་ལ་ཞིབ་འཇུག་བྱས་ན། ཨ་ནི་བོན་དང་ཞང་ཞུང་ལ་བྱེད་དགོས་རེད། དེ་འདྲ་ཡིན་དུས་སྒང་ལ་ཡང་གཞོན་སྐྱེས་ཀྱི་མཁས་པ་མང་པོ་ཅིག་ང་ཚོ་ལ་ཅིག་ཡང་འབྲེལ་ལམ་བྱས་ཏེ་ཁོ་ཚོ་ཡང་ཅིག་གདན་འདྲེན་བྱས་ནས་ཨ་ནི་དེ་ཚོ་ལ་ཅིག་འབྲེལ་ལམ་བཞག་ད་དེ་ཚོ་ལ་ཅིག་གསོ་སྐྱོང་བྱས། ད་དེ་འདྲའི་གི་ཆེད་དུ་ང་ཚོ་ཚོགས་དགོས་རྒྱུ་མཚན་གཙོ་བོ་ནི་དེ་འདྲ་ཞིག་རེད་ལགས། ལགས་སོ། ད་སྤྱིར་བཏང་རྒྱལ་སྤྱིའི་ནང་ལ་གཞུང་དང་གཞུང་འབྲེལ་སྒང་ནས་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པ་དེ་འདྲའི་སྒང་ནས་ཡིན་འདྲ། ཞང་ཞུང་དང་བོན་གྱི་སྐོར་ལ་ཚོགས་འདུ་དང་མཁས་པའི་བགྲོ་གླེང་ལ་སོགས་པ་མང་པོ་ཅིག་ཚོགས་ཡོད་པ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་ང་ཚོས་མཐོང་ཐུབ་ཀྱི་ཡོད་རེད། ཨ་ནི་ད་སྨན་རི་དགོན་པ་ནས་ཡར་ལྷན་ཚོགས་འདི་འདྲའི་ཅིག་བསྐྱངས་ཡོང་དུས་སྐབས་ལ་འདི་ལ་དམིགས་བསལ་གྱི་ཁྱད་ཆོས་དང་དེ་ཚོ་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་ན། རེད། ད་དམིགས་བསལ་གྱི་ཁྱད་ཆོས་ཟེར་ན་དམིགས་བསལ་གྱི་མ་འདྲ་བ་ཟེར་ན་ད། ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཞང་ཞུང་གི་རིག་གནས་ཀྱི་བགྲོ་གླེང་དང་ཚོགས་འདུ་དེ་འདྲའི་ད་བོད་ནང་ལ་ཁ་ཤས་ཚོགས་ཡོད་རེད། ཨ་ནི་འདི་ལ་ཡིན་ན་ང་ཚོ་སྨན་རི་དགོན་པ་ལ་ད་ལན་ན་ཐེངས་མ་གཉིས་པ་འདྲ་བོ་ཅིག་རེད། ཨ་ནི་དེ་མ་ཡིན་པའི་ད་ཐོག་མར་80གྲངས་སྐབས་ལ་ཨ་ནི་ག་རེ་ཟེར་ན་མཁར་རྨེའུ་བསམ་གཏན་ཁོ་ཚོ་གི་ད་ལྟ་ཉི་ཧོང་ལ་ཚོགས་པ་རེད། ཨ་ནི་ཉི་ཧོང་ལ་ཚོགས། དེ་ནས་ག་རེ་ཟེར་ན་དེ་ཧྥ་རན་སི་ལ་ཐེངས་མ་ཁ་ཤས་ཚོགས་པ་རེད། དེ་ནས་རིམ་བཞིན་དུ་2012ལོ་པེ་ཅིན་ལ་ཐེངས་མ་གཅིག་ཚོགས་པ་རེད། དེའི་རྗེས་ནས་ཨ་ནི་ལྷ་ས་ལ་ཡང་རྒྱལ་སྤྱི་གི་ཞང་ཞུང་ཚོགས་འདུ་ཅིག་ཚོགས་པ་རེད། ད་དེ་ལ་ཚོགས་དུས་སྒང་ལ་ཚང་མ་མ་འདྲ་བ་དེ་ག་རེ་ཟེར་ན་ཚོགས་མི་དང་གཏམ་བཤད་བྱེད་མཁན་དང་མཁས་པ་དེ་མ་འདྲ་བ་མ་འདྲ་རེད། ད་སྔོན་མ་སྔོན་མ་རྒན་པ་དེ་ཚོ་རེད། ཨ་ནི་ཕྱིས་སུ་ཕྱིས་སུ་ཨ་ནི་ད་ཚོགས་སྟངས་མ་འདྲ་རེད་མ་གཏོགས་སྤྱིར་བཏང་གི་བརྗོད་གཞི་གི་སྒང་ནས་ད་ཕལ་ཆེར་ག་རེ་ཟེར་དགོས་རེད། བོད་རང་གི་ཟེར་དགོས་རེད། ད་ཅིག་གོ་ཟེར་དགོས་རེད། རང་གི་བོན་གྱི་ཨ་ནི་རིག་གཞུང་ཆོས་དང་རིག་གཞུང་གཙོ་བོ་དེ་བོད་ཀྱི་ད་ག་རེ་ཟེར་དགོས་རེད། ད་གཙོ་བོ་ཁོ་ཚོ་གི་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དང་རིག་གཞུང་ཟེར་ན་གཙོ་བོ་དེ་ཁོ་ཚོ་གི་ག་རེ་ཟེར་དགོས། ད་དེ་ལས་ཡང་ཅིག་དཔེ་མཚོན་འདྲ་བོ་བཞག་ན་ཅིག་བསང་བཏང་ཡ། རླུང་རྟ་གཏོད་ཡ། དར་ལྕོག་སྒར་ཡ། ཨ་ནི་ལབ་ཙེ་བསྟོད་པ། ཐ་ན་ཆོ་ག་གི་ཕྱག་ལེན་བྱས་དེ་སྔོན་མ་གི་ད་བོན་གྱི་ཆོས་དང་རིག་གཞུང་གཙོ་བོ་དེ་དེ་རེད། བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དང་རིག་གཞུང་ཡང་དེ་རེད། དེ་ཡིན་དུས་སྒང་ལ་དེའི་སྒང་ལ་ཚང་མ་གི་ཅིག་བོན་ཟེར་ཐ་ཚོ་མང་པོ་ཅིག་གི་དེ་འདྲའི་བསམ་བློ་བཏང་གི་འདུག་དེ་ཚོ་ལ་མཉམ་ཅིག་ཞིབ་འཇུག་བྱེད་ཡ། དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ཁུངས་སྐྱེལ་བ། འོ་ད་དེ་འདྲའི་གི་བརྗོད་གཞི་སྒང་ནས་ཕལ་ཆེར་བོན་པོ་གི་ད་བོན་དང་ཟེར་ན་ཞང་ཞུང་གི་ཚོགས་འདུ་ཟེར་ན་མང་པོ་གང་ས་གང་ལ་ཚོགས་གི་ཡོད་རེད་དེ། བརྗོད་གཞི་སྒང་ནས་ཕལ་ཆེར་འདྲ་བོ་རེད། ད་བོད་རང་གི་ཆོས་དང་རིག་གཞུང་གང་ཡིན་པ་དེ་ད་ལྟ་གི་གོང་ནས་ཞུས་ཡ་དེ་ཚོ་ཨ་ནི་རྒྱ་གར་གྱི་མ་རེད། རྒྱ་ནག་ནས་བྱུང་རྒྱུ་མ་རེད། སོག་པོ་ནས་བྱུང་རྒྱུ་མ་རེད། བོད་རང་གི་ཆོས་དང་རིག་གཞུང་གི་ད་དངོས་གནས་དཔེ་མཚོན་དེང་སང་བོད་སྤྱི་ཡོངས་གང་ན་ཡིན་ན་ཉམས་ལེན་ཅིག་ལག་ལེན་བསྟར་གི་ཡོད། ད་ལྟ་བསང་བཏང་རླུང་རྟ་གཏོར་དར་ལྕོག་དར་དེ་ཚོ་ཅིག་ཡོད་རེད། དེ་བོད་རང་གི་དངོས་གནས་ཀྱི་ཆོས་དང་རིག་གཞུང་དེ་རེད། དེ་ཡིན་དུས་སྒང་ལ་ད་དེ་བོན་གྱི་ཟེར་ན་དེ་རེད། ཚེ་ཚང་མ་གི་བརྗོད་གཞི་འདྲ་བོ་དེ་གཙོ་བོ་བརྗོད་གཞི་གཙོ་བོ་ངོས་ནས་ཚང་མ་གི་དེའི་སྒང་ནས་བྱེད་ཀྱི་འདུག་ད་དེ་ཕལ་ཆེར་འདྲ་བོ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཅིག་རེད། ད་དེ་ཚོགས་ཞུགས་པ་གི་གཏམ་བཤད་པ་སྒང་ནས་འདྲ་མི་འདྲ་ཡོང་གི་འདུག་དེ་འདྲ་ཅིག་རེད་ལགས། ལགས་སོ། དེ་ནས་ད་ཞང་ཞུང་གི་ཤེས་རིག་ལབ་ན་འདྲ། བོན་ལབ་ན་འདྲ། གང་ལྟར་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ལོ་རྒྱུས་ཀྱི་གྲུབ་ཆ་ཆགས་ཡོད་པ་དང་འགོ་ཁུངས་ཡིན་པ་འདི་གསུངས་སོང་སྒང་ནས། དགེ་བཤེས་ལགས་ཀྱིས་དེ་འདྲ་ཡིན་པ་ཡིན་ན་ད་མ་འོངས་པ་ང་ཚོའི་བོད་རིག་པ་རྒྱལ་སྤྱིའི་བོད་རིག་པ་གི་ཁྱབ་ཁོངས་ནང་ཡིན་ན་འདྲ། གང་ལྟར་ད་ལྟ་ཆེད་མཁས་པ་སོགས་ད་གལ་ཆེན་པོ་ཆགས་ཡོད་དུས་སྐབས་ལ་མུ་མཐུད་ནས་འདིའི་སྒང་གི་ཆེད་ལས་པ་དང་ཨ་ནི་ཞིབ་འཇུག་པ་དང་དེ་འདྲའི་འབྲེལ་བ་འཛུགས་སྟངས་དང་ཨ་ནི་སྐྱེད་སྲིང་བྱེད་ཡ་འདི་ཚོ་གི་སྒང་ནས་གལ་གནད་ག་འདྲ་མཐོང་གི་འདུག་ལགས་སོ། དེ་ཡང་གལ་ཆེན་པོ་རེད། སྤྱིར་བཏང་གི་ད་ལྟ་བར་དུ་ད་རྒྱལ་སྤྱི་གི་སྒང་ལ། རྒྱལ་སྤྱི་གི་སྒང་ལ་ཟེར་ན་ད་རྒྱལ་སྤྱི་གི་བོད་རིག་པ་སྒང་ལ་ཨ་ནི་ཐོག་མར་རྒྱལ་སྤྱིའི་བོད་རིག་པ་ཚོགས་འདུ་བཙུགས་མཁན་དེ་ཡང་ད་ལྟ་ནོར་ཝེ་གི་ཨོ་སི་ལོ་གཙུག་ལག་སློབ་གྲྭ་ཆེན་མོ་གི་ཕེ་ར་ཁ་ཝ་ན་དང་། ཨ་ནི་ད་ལྟ་ཡང་པོ་རོ་ཕེ་སར་ཊེན་མ་ཌན་ཟེར་ཡ་དང་། ད་དེ་ཚོ་ཐོག་མར་ག་རེ་ཟེར་ན་རྒྱལ་སྤྱིའི་བོད་རིག་པ་ཚོགས་འདུ་ཐོག་མར་བཙུགས་མཁན་གྱི་གྲས་ལ་རེད། དེ་ཚོ་རིགས་དེ་དམིགས་བསལ་གྱི་ཆེད་ལས་བོན་པོ་ལ་ཞིབ་འཇུག་བྱེད་མཁན་དེ་འདྲས་རེད། ད་དེ་རྗེས་ནས་མཁར་རྨེའུ་བསམ་གཏན་ལགས་རྒྱལ་སྤྱིའི་སྒང་ལ་སྙན་གྲགས་ཆེན་པོ་རེད། དེ་འདྲས་ཡིན་དུས་སྒང་ལ་ད་འདི་གི་སྔོན་མ་གི་རྒྱལ་སྤྱིའི་བོད་རིག་པ་གི་ད་ལྟ་གི་ཚོགས་གཙོ་དེ་ཡང་ཆར་སི་རམ་བུལ་དགེ་རྒན་ཁོ་ཡང་བོན་པོ་ཆེད་ལས་ཀྱི་བོན་པོ་ཞིབ་འཇུག་བྱེད་མཁན། དེ་འདྲས་ཡིན་དུས་སྒང་ལ་རྒྱལ་སྤྱི་གི་སྒང་ལ་བོད་རིག་པའི་སྒང་ལ་བོན་པོ་ལ་ཞིབ་འཇུག་བྱེད་མཁན་མཁས་པ་རྒན་པ་དཔེ་མང་པོ་ཡོད་རེད། དེ་ཚོ་གི་ད་རྐྱེན་དང་བག་ཆགས་ཀྱི་ཟེར་ན་རེད། ཨ་ནི་ག་རེ་ཟེར་ན་རྒྱལ་སྤྱིའི་སྒང་ལ་གཞོན་སྐྱེས་ཀྱི་ནང་ལ་ཡང་བོན་པོ་ལ་ཞིབ་འཇུག་བྱེད་མཁན་ཡང་དཔེ་མང་པོ་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཁོ་ཚོ་གི་ག་རེ་ཟེར་དགོས་རེད། ད་དེང་སང་བོད་ཀྱི་ལོ་རྒྱུས་རེད། ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་བཤད་ན་བོན་པོ་ལ་ལྟ་དགོས་ཡ་དང་། ལྷག་པར་དུ་ང་ཚོ་དུས་རབས་7པ་ཡན་ཆད། ལྷག་པར་དུ་སྲོང་བཙན་ཡན་ཆད་ཀྱི་ཆོས་དང་རིག་གཞུང་ག་རེ་ཅིག་ན་བོན་པོ་གི་སྐོར་ལ་ཅིག་མ་བལྟས་ན་ཧ་ལམ་ཅིག་ཞིབ་འཇུག་མཐིལ་ཕྱིན་པ་ཡོང་གི་མེད་པ་འདྲ་བོ་དེ་འདྲའི་གི་སྣང་ཚུལ་དེ་ཚང་མ་ཡོང་གི་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་ཡང་ཅིག་ད་བོན་གྱི་ད་སྨན་རིའི་ཁྲི་འཛིན་དགོངས་པ་དེ་རེད། བོན་གྱི་ཅིག་རིག་གཞུང་ད་ལྟ་འདིའི་བགྲོ་གླེང་འདྲ་བོ་དང་། ཨ་ནི་གི་ཟབ་སྦྱོང་འདྲ་བོ་དང་འདི་འདྲའི་ཚོགས་ན་ཁོ་ཚོ་ལ་ཡང་གོ་རྟོགས་མང་ང་འཕེལ་དགོས་ཡ་དང་དེ་འདྲ་ཡོང་གི་རེད། དེ་མ་ཟད་པའི་ད་གཙོ་བོ་དེ་ག་རེ་ཟེར་ན་བོན་པོ་གི་དེང་སང་ཡིན་ན་དཔེ་ཆ་ཡིན་ན་དཀོན་པོ་མ་རེད། དཔྱད་གཞིའི་ཡིག་ཆ་ཡིན་ན་དཀོན་པོ་མ་རེད། དེ་ཚོ་རིགས་དེ་ཧ་ཅང་གི་ལྟ་དགོས་ཡ་དང་། དེ་ཚོ་རིགས་དེ་ལ་ཅིག་ཐུགས་སྣང་བྱེད་དགོས་ཡ། ད་བོན་པོ་ལ་དམིགས་བསལ་གྱི་ཞིབ་འཇུག་བྱེད་དགོས་ན་དམིགས་བསལ་གྱི་བོད་རང་གི་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་དཔེ་ཆ་དང་ཨ་ནི་དེ་ཚོ་ལ་གཟིགས་དགོས་ཡ་དང་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྒང་ལ་དེ་རྒྱལ་སྤྱིའི་སྒང་ལ་ཡིན་ན་དེ་ཚང་མ་གིས་ད་ཅིག་དེ་འདྲའི་བོན་པོའི་སྐོར་ལ་ཅིག་ལྟ་དགོས་ཡ་དེ་ཅིག་གནད་འགག་འདྲ་བོ་ཟེར་གི་འདུག་དེ་གནད་འགག་ཅིག་ཡིན་གྱི་རེད་བསམ་གི། ལགས་སོ། དེ་ནས་སྐར་མ་མང་པོ་མི་འདུག་ང་ལ་ལན་རྡོག་རྡོག་ཅིག་སྤྱིར་བཏང་ང་ཚོའི་བོད་རང་གི་གཞོན་སྐྱེས་ཀྱི་ནང་ལ་ཨ་ནི་ད་འདིའི་སྐོར་ལ་ཡ་ཞིབ་འཇུག་པ་དང་དོ་སྣང་བྱེད་མཁན་གྱི་གྲངས་ཚད་ལབ་ན་འདྲ་གང་འདྲ་ཡོང་གི་འདུག་ལགས་སོ། ད་གྲངས་ཚད་ཟེར་ན་ཏག་ཏག་ཟིག་ཤེས་ཤེས་མ་སོང་། ད་གྲངས་ཚད་ཟེར་ན་ཏག་ཏག་ཤེས་ཤེས་མ་སོང་སྟེ། ཡིན་ན་ཡང་བོད་ནང་ན་ཡང་བོན་པོ་སྒང་ལ་ཞིབ་འཇུག་བྱེད་མཁན། ཨ་ནི་འབུམ་རམས་པ་ཡང་བོན་པོ་སྒང་ལ་འདོན་མཁན་དེ་འདྲས་ཡང་གང་འཚམ་ཅིག་ངོ་ཤེས་དགོས། དཔེར་ན་ད་པེ་ཅིང་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ན་དགེ་རྒན་ཆེན་མོ་ད་ལྟ་ཚེ་རིང་ཐར་ཡོད་རེད། ཁོང་གི་སློབ་མ་གསོ་སྐྱོང་གནང་བསྡད་མཁན། ཁོང་གི་རྩ་ནས་འབུམ་རམས་པ་འདོན་མཁན་ཡང་ཕལ་ཆེར་ཅིག་གིས་ཨ་ནི་ག་རེ་ཟེར་དགོས་ན་བརྗོད་གཞི་ཁོ་རང་ཡང་བོན་པོ་གི་སྐོར་ལ་རེད། དཔེར་ན་མཉམ་མེད་ཤེས་རབ་རྒྱལ་མཚན་སྐོར་ལ་ག་རེ་ཟེར་ན་ཆེས་འབུམ་རམས་པ་འདོན་བསྡད་མཁན་དེ་འདྲས་ཡོད་རེད། ཨ་ནི་ད་ལྟ་དགའ་ཐང་འབུམ་པ་ཆེ་གི་ཡིག་རྙིང་བོན་པོ་དེའི་སྐོར་ལ་ཡང་འབུམ་རམས་པ་ཐོན་བཞག་རྒྱུ་ཡོད་རེད། དེ་ནས་རྒྱལ་རོང་གི་ལྷ་སྟེང་དགོན་པ་གི་སྐོར་ལ་ཡང་འབུམ་རམས་པ་ཐོན་བཞག་རྒྱུ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ད་ཅིག་བརྗོད་གཞི་བོན་པོ་སྒང་ལ་བཟུང་ནས་འབུམ་རམས་པ་ཐོན་བཞག་རྒྱུ་དེ་འདྲས་ཡང་བོད་ནང་ན་མང་པོ་ཡོད་རེད། ད་ཕྱི་ལོགས་ན་ཡིན་ན་ང་ཚོ་འབུམ་རམས་པ་ཐོན་བསྡད་མཁན་གཞོན་སྐྱེས་ཕྱི་རྒྱལ་ཁག་ན་ཡང་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ད་གཞོན་སྐྱེས་ནང་ན་དེ་འདྲའི་ཡོད་རེད། ད་དེ་ཅིག་གྲངས་ཀ་འདི་རེད་ཟེར་གསལ་བོ་ཞིག་ཞུ་ཐུབ་ཀྱི་མི་འདུག་ལགས། ལགས་སོ། ཨ་ནི་དམིགས་བསལ་གྱི་སྨན་རི་གི་ད་ཤེལ་གྱི་གདན་ས་གི་ཕྱོགས་ཡིན་ན་འདྲ། ཡང་ན་ད་ལྟ་སྨན་རི་ཡོད་པ་དེ་གི་བོད་པ་གི་གཞིས་ཆགས་དེ་ནས་ཡིན་ན་འདྲ། དེ་ནས་སློབ་མཐར་ཕྱིན་པ་གི་ཡ་འདིའི་སྒང་ལ་ཞིབ་འཇུག་བྱེད་མཁན་དང་དེ་འདྲའི་ཆེད་མཁས་པ་དེ་འདྲའི་ཐོན་ཡོད་ན། བཙན་བྱོལ་ནང་ནས་སྐྱེས་པ། ཡོད་རེད་ལ། དེ་ནས་ང་ཚོ་གི་ད་ལྟ་སྨན་རི་དགོན་པ་ནས་ད་སྔོན་མ་སློབ་སྦྱོང་བྱས་མྱོང་མཁན་དེ་འདྲས་ཡང་ཐོན་མྱོང་རེད། ད་ག་ན། ལགས་སོ། ཡོང་རེད་ལགས། ལགས་སོ་ལགས་སོ། དགེ་བཤེས་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། སྐུ་ཉིད་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ད་ལྟ་ཞང་བོད་རིག་གནས་བགྲོ་གླེང་ལྷན་ཚོགས་དེའི་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ་ཡང་། ཐུགས་རྗེ་ཆེ་གནང་། དེ་ནས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན།